ད་ཨ་ནི་རྒན་རྣམ་པ་མཁྱེན། ཨ་ནི་བཀའ་དྲིན་ཅན་གྱི་རྒན་ལགས་རྣམ་པ། ཨ་ནི་ཆོས་གྲོགས་ཡོངས་ལ་ཐོག་མར་སྔ་དྲོ་བདེ་ལེགས་ཞུ་ཡིན། ང་ཚོ་གི་ད་ལྟ་འདི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་ལོ་2་ཀྱི་རིང་ལ་ཨ་ནི་ཡིག་ཚད་དང་ཨ་ནི་ག་རེ་ད་ཁོ་ཚོ་སློབ་ཕྲུག་ག་རེ་བྱེད་པ་ནང་བཞིན་བྱས་ནས་འདྲ་ཡི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་རག་པ་འདི་ལ་ཨ་ནི་ཐོག་མར་ང་རང་ཚོ་གྲྭ་ཚང་གི་ཨ་ནི་ཚན་རིག་གི་དཀའ་ལས་རྒྱག་མཁན་གྱི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་མ་ཞུ་འདི་ཚུར་འོག་ལ་དང་པོ་ཡིག་ཚད་ཞིག་བཏང་དགོས་འདུག་ཡིག་ཚད་བཏང་ཡ་འདི་ལ་ཨ་ནི་ད་དང་པོ་འདི་ཡི་ཨ་ནི་ཡིག་ཚད་བཏང་ཡ་གི་ཆ་རྐྱེན་འདྲ་བོ་ལབ་དགོས་རེད། ད་འདི་གི་སྒང་ལ་ཨ་ནི་ད་ང་རང་ལ་ཕན་ཐོགས་ཤོས་འདྲ་བོ་འདི་ད་འདི་བྱུང་ར། འདི་ཐོག་ལ་གྲྭ་ཚང་གི་ད་སློབ་གྲྭ་ར་ཆུང་ཆུང་དེ་འཛུལ་དུས་ནས་བཞིན་ད་ABCD ད་ག་གང་མི་ཤེས་ངོ་མ་རེད། ད་ག་རང་ནས་ནི་ཆུང་ཆུང་རྣམ་རྟོག་ཆེ་ཆེ་ལ་མ་ཤེས་ལ་དེ་ནི་འཚར་ལོངས་བྱུང་རྒྱུ་ར། འོ་འདིར་སོང་ཙང་ངས་ཐོག་མ་ཨ་ནི་གྲྭ་ཚང་གི་སློབ་གྲྭ་འདི་ལ་ཨ་ནི་ད་ག་ཨར་ད་ཨུར་ལ་ཡ་ཇོ་ར་ང་ཚོ་གི་ཇོ་འདི་མ་ཡིན་པ་སེམས་གཏིང་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་དང་། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་འདི་ནང་ལ་ཁ་ཤས་དགེ་རྒན་ཁ་ཤས་ཡོད་མ་རེད། ད་མང་ཆེ་ང་རང་གི་ད་ཆུང་ཆུང་ནས་རྣམ་རྟོག་ཆེ་ཆེ་ལ་མ་ཤེས་ལ་ནས་བསླབ་དེ་ད་དགེ་རྒན་ད་མང་ཆེ་བརྒྱ་ཆ་100་ནས་ད་90་ཚང་མ་དེ་བཞུགས་ཤག་ཨ་ནི་དེ་ཚོ་ལ་ཨ་ནི་སེམས་གཏིང་ནས་ད་ག་སེ་བཅོས་མ་མ་ཡིན་པ་ཐོག་ནས་ཨ་ནི་སྙིང་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ཨ་ནི་ངེད་ཀྱི་སློབ་གྲྭ་གི་རིམ་པ་ལབ་ན་ད་ང་ཚོ་ཚང་མ་བརྒྱུད་རིམ་བྱས་ནས་ང་ཚོ་ད་ཁྱེད་རང་ཚོ་ནང་བཞིན་བྱས་ནས་སླེབས་རྒྱུ་ར། ཡིན་ན་ང་ལ་ག་ལབ་དགོས་རེད་ད། དུ་ལབ་ན་ནི་ཡང་བཤད་དུས་ཙམ་པ་ལ་དེ་ཆོབ་ཚ་བོ་འགྲོ་ཞིག་འདུག་དེ་ཡིན་ན་ང་རང་གི་སེམས་འགུལ་ཐེབས་ཤོས་འགྲོ་ལབ་ན། སྒྲུང་དེབ་ཁ་བྱང་མེད་རྒྱུ་ལབ་དགོས་རེད། རྩོམ་ཁ་བྱང་མེད་རྒྱུ་ཨེ་འདྲ་ཞིག་ནང་ལ་ངས་ག་རེ་མཐོང་སོང་ལབ་ན། ཁྱེད་རང་ཚོ་ད་ལྟ་བར་དུ་ལྟད་མོ་ལྟ་རྒྱུ་འབྱོར་བ་འདི་གྲངས་ཀ་བརྒྱབ་ན་ཨ་ནི་ག་ཚོད་རྒྱག་ཡ་ཡོད། ཨ་ནི་དེབ་ག་ཚོད་ཀློག་བཞག་ཡོད་ལབ་ནས་ཨེ་འདྲ་ཞིག་དྲི་བ་ཞིག་སླེབས་ཤག་འདི་ང་རང་དུ་གྲངས་ཀ་བརྒྱབ་དུས་སྒྲུང་དེབ་ཙག་ཙིག་ཉམས་པ་ཆུང་ཆུང་ཡོད་ཀོ་མིག་སི་ལབ་ཡོད་ར། འདི་ཀློག་རྒྱུ་མི་ཤེས། ཨ་ནི་དེབ་གཞན་པ་ཀློག་རྒྱུ་ཅི་མི་འདུག་འདི་ཡང་འདི་སེམས་འགུལ་ཆེན་པོ་འགྲོ་ཞིག་ད་དེ་བས་ལོག་ར། འོ་འདི་ནི་བྱས་ནས་ཨ་ནི་ཡང་དེབ་འགྲོ་དང་ཟུར་ལ་ཀློག་ཡ་ཨེ་འདྲ་མང་པོ་ཞིག་ད་གོམས་གཤིས་འོ་འདི་འདྲའི་འགྲོ་བྱས་ནས་ཨ་ནི་འགོ་བཙུགས་སོང་། ནི་རྩ་བའི་ད་གྲྭ་ཚང་གི་ནང་ལ་ཡིན་ན་ག་རེ་ཡིན་ན་ད་འདི་བག་ལ་ཚ་བྲལ་བརྩི་གོ་རེད། ཡིན་ན་ད་འདི་གི་གཙོ་བོ་འདི་ག་རེ་གལ་ཆེན་པོ་རེད་ཞེ་ལབ་ན། ཨ་ནི་སློབ་གྲྭ་གི་སློབ་ཚན་འདི་ཚོ་ད་སྦྱང་ཡ་གཙོ་བོ་འདི་ར། འདི་དང་མཉམ་དུ་ལ་ཨ་ནི་སོ་སོ་སོ་ཉིན་ཐོ་རེ་ཡིན་ན་ཡ་རེད། ཟུར་ལ་མཆན་བྲིས་ཡ་འདི་ད་དཔེ་གལ་ཆེན་པོ་རེད་ཤག་འདི་ད་ནམ་རྒྱུན་ག་ཚོད་ད་འཁྲབ་སྟོན་ཞིག་ལ་བརྩིས་ན་འདི་ངེད་ཀྱི་ད་གོམས་གཤིས་ཡག་པོ་ཅིག་སྦྱར་བྱས་འདི་ལ་ཟུར་ལ་བྲིས་ཡ་ཞོར་ར། རྩོམ་འགྲོ་དང་ཡང་མིན་ན་ཉིན་ཐོ་འགྲོ་དང་ཨིན་ཇི་དང་བོད་ཡིག་ན་ད་ཨིན་ཇི་ཆ་རྒྱུ་བྲིས་ན་ཡ་རེད། བོད་ཡིག་ཆ་རྒྱུ་བྲིས་ན་ག་ལེ་གང་ཚང་ག་ལམ་ཡར་སླེབས་ན་འདི་ལ་དབྱིངས་ཅིག་སླེབས་འགྲོ་གི་འདུག་ཨ་ནི་དཔེ་ཆ་བཞག་ན་ང་ཚོ་འགྲོ་ཡིན་ན་ཕོན་ལ་མི་མོ་ལས་ཤོག་ད་བྲིས་ས་ཞིག་ད་ང་འགྲོ་ཡིན་ན་དུས་སྟོང་པ་ར་ན་ད་རྩ་བའི་ད་འཁྲབ་སྟོན་པག་ལ་ར་ཡིན་ན་འདི་ག་ལ་གོམས་གཤིས་སྟེང་གི་ད་ཆ་ཆེན་འགྲོ་ཞིག་བྲིས་ཀྱི་ཡོད། ག་བ་སླེབས་ན་འདི་མི་མོ་འདི་ག་ལ་རྩོམ་ཐུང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 ་འདི་བྲིས་ཡ་ལ་སྔོན་མ་དང་པོ་བྲིས་དུས་དཔེ་དཀའ་ལས་འདུག་ད་འདི་བྲིས་དུས་ཙམ་པ་ལ་བྲིས་མ་ཤེས་ཡ་འགྲོ་ཞིག་དང་ཅིག་ཡོད་ར། ད་རྗེས་ནས་ཁོ་འདི་འགྲོ་ཆ་འགྲོ་ནམ་རྒྱུན་ང་ཚོ། མཚམས་མཚམས་འདི་ཁ་རེ་འདི་ཝི་ཅེཊ་འདྲ་བོ་དང་ཕེས་བུག་དང་འདི་འདྲའི་ཀོ་མེན་ཊི་བྲིས་རྒྱུ་ཡོད་ན་བཞིན་ཅིག་ཆགས་འགྲོ་འདི་ལམ་སང་ལམ་སང་ད་དག་ཆ་འདྲ་བོ་དང་འདི་འདྲའི་ད་སུམ་རྟགས་འདི་འདྲའི་ད་ཏིས་ཏིས་ནོར་སྲིད་ཡོད་རེད། ཡིན་ན་འདི་ནི་ད་གོམས་གཤིས་དཔེ་ཡག་པོ་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ཞར་དང་ཞོར་ལ་དེབ་ཀློག་ཡ་དང་ཡོད་ར། དེ་ཚོ་རྩ་བའི་གི་ད་ང་ཚོ་དེ་ལ་སྔོན་མ་སློབ་གྲྭ་ནས་འོ་ར་ཚན་རིག་གི་གོ་སྐབས་དེ་འདྲ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་ཟབ་སྦྱོང་རབ་དང་རིམ་པ་ཕུལ་དུས་ཙམ་པ་ལ་ད་ཨ་ནི་ད་གདན་ས་ཁག་ནས་གང་བྱུང་མང་བྱུང་ཕེབས་ཡོད་དེ། ཡིན་ན་ཨ་ནི་མཐོ་སློབ་ཐོན་རྒྱུ་ཡོད་ན་བཞིན་གྱི་ད་དེ་འདྲ་མེད་ན་ཡང་གདན་ས་ཁག་ནང་ལོགས་ནས་ཡང་ཅིག་ཁོ་ཚོ་དང་འདྲ་བོ་འདྲ་བོ་བྱེད་ཐུབ་ཡ་འདི་ད་སློབ་གྲྭ་བཀའ་དྲིན་རེད་བསམ་ནས་ད་ག་དུས་ཡིན་ན་སེམས་དྲན་འདུག་ཡོད་དེ། དེ་རིང་དངོས་སུ་དེ་ལ་ད་སློབ་གྲྭ་དང་དགེ་རྒན་རྣམ་པ་ལ་ཐུགས་རྗེ་ཆེ་གནང་ཟེར་ནས་ནི་དུ་ཞུ་ཡའི་གོ་སྐབས་བྱུང་བ་དེ་ལ་ནི་ད་ངས་ད་ནས་འདི་ཞུ་ཡའི་གོ་སྐབས་བྱུང་བ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཨ་ནི་དུས་ཚོད་ཞེ་དྲག་བཏང་མ་བ་བྱས་ཚང་མ་ལ་ཨ་ནི་མ་འོངས་པའི་ཨ་ནི་མདུན་ལམ་འདི་ཡག་པོ་ཡོང་བའི་སྨོན་འདུན་ཡོད།